སྒྲིག་མཐུན་ཡིན་མིན་ད་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དེ་གླེང་མོལ་བྱུང་བསྡད་ཀྱི་ཡོད་རེད། བོད་རྒྱལ་ལོ་ཟེར་ཡ་དེ་ང་ཚོ་བོད་མི་ས་ཡ་6་གི་རྒན་གཞོན་བར་གསུམ་ཚང་མ་ལོ་ཨ་མཆོག་ལ་སྙན་པོ་ཞེ་དྲག་ཡོད་རེད། དེ་རྩ་ཆེན་པོ་ཡོད་རེད། ཡིན་ན་ཡང་དེ་ལས་རིམ་དང་མཐུན་མ་མཐུན་གྱི་སྒོ་ནས་ཚོགས་གཙོ་གིས་ཐག་གཅོད་ཅིག་བྱས་ཚར་དུས་ཙམ་པ་ལ། ལས་རིམ་རྣམ་གཞག་གི་དོན་ཚན་ལྔ་པ་ནང་ལོགས་ལ། ལས་རིམ་རྣམ་གཞག་གི་བསམ་འཆར་ཐོག་ཚོགས་གཙོས་ཐག་གཅོད་གང་གནང་ལ་ཆ་འཇོག་བྱ་རྒྱུ་ལས་བགྲོ་གླེང་མི་ཆོག་ཟེར་ནས་གསུངས་ཡོད་རེད། དེ་བྱས་དུས་ཙམ་པ་དེ་ཨ་ནི་ཚོགས་གཙོ་གིས་གང་ཐག་གཅོད་གནང་བ་དེ་ལ་ཡ་མུ་མཐུད་དུ་ལས་རིམ་གང་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ངས་གང་ཞུས་བསྡད་པ་དེ་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལུང་འདྲེན་ཞུས་ཡོད་ཟེར་དེ་ཞུས། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ། ད་ལྟ་ལས་རིམ་འགྲོ་བསྡད་པ་འདིའི་སྒང་ལ་ཡ། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་མོལ་གྱི་གཞུག་ལ་བོད་རྒྱལ་ལོ་ཟེར་ཡ་གི་བཀའ་མོལ་དེ་གནང་ནས། དཔལ་ལྡན་ཚོགས་གཙོ་མཆོག་གིས་ད་འདི་ང་ཚོ་ཁྲིམས་སྒྲིག་གི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་ཡ་གྲོས་ཚོགས་ནང་ལོགས་འབོད་སྒྲ་མི་ཆོག་གསུང་ཡ་དེ། སྒྲིག་གཞི་དེ་གཞི་ལ་བཞག་ནས་དེ་གྲོས་ཚོགས་ནས་མར་འདུག་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་པ་རེད། དེ་ཡིན་པ་ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་ད་ལྟ་བོད་རྒྱལ་ལོ་ཟེར་ཡ་དེ་འབོད་སྒྲ་ཡང་བརྩི་ཆོག་གི་རེད་ལ། སྨོན་འདུན་ཡང་བརྩི་ཆོག་གི་རེད། ང་ཚོས་ཨ་ནི་བཀའ་མོལ་གནང་ཚར་བའི་མཇུག་ལ་མཐའ་དོན་ཨ་ནི་གཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་བདེན་མཐའ་གསལ་བ་ཟེར་ཡ་འདྲ་བོ། བོད་རྒྱལ་ལོ་ཟེར་ཡ་འདྲ་བོ་དེ་ཚིག་ཏུ་སྨོན་འདུན་ལ་ཡང་བརྩི་ཆོག་གི་རེད། དེ་ཡིན་ཙང་ད་ལྟ་བཀུར་འོས་སྤྱི་འཐུས་ཁོ་རང་གི་སྨོན་འདུན་གྱི་ཐོག་ནས་ཞུས་འདུག་བས། འབོད་སྒྲ་གི་ཐོག་ནས་ཞུས་འདུག་དེ་དགོངས་པ་ཅིག་བཞེས་བྱས་ནས། གལ་སྲིད་འབོད་སྒྲ་གི་ཐོག་ནས་ཞུས་ཡོད་པ་ཡིན་ན་ཨ་ནི་ཚོགས་གཙོས་ཀྱི་ད་ལྟ་སྒྲིག་གཞི་ནང་ལ་གསུངས་པ་ནང་བཞིན་འབོད་སྒྲ་མི་ཆོག་ཟེར་ཡ་དེ་རེད། སྨོན་འདུན་གྱི་ཐོག་ནས་ཞུས་པ་ཡིན་ན་དེ་གྲོས་ཚོགས་ཀྱི་དེབ་ཐེར་ནང་ནས་ཨ་ནི་བཀོད་ན་འགྲིག་གི་མ་རེད་ཟེར་དེ་ཞུས་ནས། སྤྱི་འཐུས་ངག་དབང་བློ་གྲོས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་འདི་སྐོར་ལ་ངས་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན་རེད། ཐེངས་མ་དང་པོ་ཡིན་ཙང་ད་ངས་ཀྱིས་འདི་སྐོར་ལ་ཞེ་དྲག་ཅིག་ཞུ་མ་དགོས་ན་བསམ་སོང་། སྤྱིར་བཏང་གི་དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན་རེད། ངས་ཀྱིས་ཧ་གོ་མ་སོང་། སྒྲིག་གཞི་ནང་ལ་དེ་འདྲའི་གི་བོད་རྒྱལ་ལོ་ལབ་བཅུག་མེད་ཟེར་ལབ་ཡ་དེ་འདྲའི་གི་རིགས་ཡོད་མེད་ངས་ཀྱིས་ཧ་གོ་མེད། སྤྱིར་བཏང་ང་རང་ད་ཅིག་རང་དབང་ཅིག་ལུང་པ་ནང་བསྐྱལ་ཡོང་དུས་སྐབས་སུ་ཆུང་དུས་ནས་ང་ཚོ་ག་པར་འགྲོ་ན་ཡང་ང་རང་གིས་སྐད་ཆ་ག་རེ་བཤད་པ་ཡིན་ན་མཐའ་མ་དེ་ལ་ང་རང་གིས་དེ་ཅིག་ལབ་ཡ་གི་གོམས་གཤིས་ཡོད། སྤྱིར་བཏང་གི་ད་གོང་དུ་གསུངས་པ་ནང་བཞིན་རེད། ངས་ཀྱིས་དེ་སྤྱིར་བཏང་གི་སྐད་འབོད་དང་དམིགས་བསལ་དེ་འདྲ་གང་ཡང་མེད། སྤྱིར་བཏང་གི་ང་རང་གིས་ད་དུས་རྒྱུན་དུ་སྐད་ཆ་བཤད་ཚར་བའི་ཀྱང་སྨོན་ལམ་ལྟ་བུ་ཅིག་བྱ་བསྡད་ཡོད་ཞུ་བས། ཐུགས་རྗེ་གནང་། ད་ང་རང་ཚོ་ག་རེ་ཟེར་དགོས་རེད། གྲོས་ཚོགས་དེའི་ནང་ལོགས་ལ་ཡ། འདས་ཟིན་པའི་གི་ལས་རིམ་ཅིག་གི་ཐོག་ལ་ཡ་ཨ་ནི་ལས་རིམ་རྣམ་གཞག་གི་ཡིན་ཟེར་བྱས་བཏོན་བྱས་བྱས་ཨ་ནི་ཁྲིག་སྲུང་བྱས་གནང་བཞུགས་པ་ཡིན་ན། གྲོས་ཚོགས་ཀྱི་ལས་རིམ་འདི་ག་འདྲས་བྱས་སྟངས་འཛིན་བྱེད་དགོས་ཀྱི་ཡོད་དང་། འདི་ཚོགས་གཙོས་ཞེ་དྲག་ཧ་གོ་མ་སོང་། ང་རང་ཚོའི་གི་ཀུན་སྤྱོད་བསྟེན་སྟངས་ཀྱི་འདིའི་ནང་ལོགས་ལ་ཡ། སྐད་འབོད་ཀྱི་རིགས་བྱེད་ཆོག་གི་མེད་ཟེར་གསུངས་པ་ལ་བརྟེན་ནས། སྐད་འབོད་ཡོངས་རྫོགས་མངོན་འདོད་དང་སྨོན་ལམ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་གའི་གྲོས་ཚོགས་འདིའི་གི་ནང་ལོགས་ལ་ཡ་ཚིག་དེ་འདྲས་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཚོགས་གཙོས་བཀག་པ་རེད་དེ། དེ་ནས་གཙོ་སྐྱོང་བྱེད་མཁན་གྱི་ཚོགས་གཙོ་དེ་བོད་རྒྱལ་ལོ་ཟེར་ཡས་དེ་ལ་ཡ་ཨ་ནི་གནའ་སྔ་མོའི་གི་བྱུང་རིམ་ཅིག་གི་ཐོག་ནས་སོ་སོའི་ལྟ་གྲུབ་དང་སོ་སོའི་ལངས་ཕྱོགས་དང་གསུང་ཡས་དེ་གས་དེ་ད་ང་ཚོ་ཞིབ་ཞིབ་ཅིག་མ་བསྐྲུན་ན་ཡག་གི་རེད་བསམ་གྱི་འདུག་ན་ཚ་རྙིང་པ་བླངས་བྱས་བྱས་རྙིང་པ་དེ་གི་ཐུགས་ཕན་གསོས་པ་འདུག་བས་མི་འདུག་བས་ང་ཚོ། རེད་བ། དེ་གས་དེ་མ་ཡང་བསྐྱར་བསྐྱར་སྦྱོང་རེ་བྱས་བསྐྱར་དེབ་རེ་བྱས་ཡང་ཡང་བསྐྱར་ང་རང་ཚོ་ཚང་མ་ལོག་གི་སྤྱི་ཚོགས་དེ་ཅིག་བརྡབ་གསིག་རེ་ཅིག་བཟོས་བསྡད་པ་ཡིན་ན་སུ་ལ་ཕན་གྱི་ཡོད་རེད་བས་ང་ཚོས། ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ང་ལ་ཡ་ཨ་ནི་འདི་བོད་རྒྱལ་ལོ་ན་མ་དགའ་བ་རེད་ཟེར་ལབ་ཡིན་ན་ཁྱད་པར་གང་ཡང་མི་འདུག་ངས་དེ་སྐབས་དེའི་ཚེ་ཨ་ནི་ངས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ལ་ཡ་ངས་དྲི་བ་བཏང་པ་རེད། ང་རང་དྲི་བ་བཏང་ཆོག་ཡས་ཀྱི་དེ་སྐབས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་དུས་ང་ལ་ཡ་དབང་ཆ་དེ་ཡོད་རེད། འགན་དབང་དེ་ཡོད་རེད། ཡིན་ནའི་དེ་ལ་འགྲེལ་བཤད་རྒྱབ་མཁན་ཚོས་ཀྱིས་འགྲེལ་བཤད་དེ་མ་འདྲ་ཞིག་རྒྱབ་བྱས་བྱས་ནས་ཨ་ནི་ངའི་ཁ་ནང་ལོགས་ལ་ཡ་སྐད་ཆ་མང་པོ་ཅིག་མར་བླུགས་བཞག་དུས་སྤྱི་ཚོགས་ནང་ལོགས་ལ་ཡ་རང་བཞིན་གྱིས་གོ་བ་ལོག་སྒྲུབ་ཅིག་ཕྱིན་པ་རེད། གང་ཡང་ཁྱད་པར་མེད། ད་ལྟ་བར་དུ་ག་པར་ཕྱིན་པ་ཡིན་ནའི་བོད་རྒྱལ་ལོ་རྒྱལ་ལོ་ཟེར་ང་ལ་ཡ་དཔེ་སྐད་ཆེན་པོ་རྒྱག་མཁན་དེ་འདྲ་ཡོད། བོད་རྒྱལ་གྱི་ཡོད་ན་ད་དགའ་མཁན་ཅིག་ཡིན། བོད་རྒྱལ་ནས་མ་དགའ་མཁན་སུ་གང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ད་ང་རང་ཚོ་མངོན་འདོད་ཡོངས་རྫོགས་དང་རྨི་ལམ་ཡོངས་རྫོགས་ཨ་ནི་ང་ཚོ་དེ་ལ་བཤད་ཆོག་ཡས་ཀྱི་དེ་འདྲ་ཅིག་ཁྲིམས་སྒྲིག་ནང་ལོགས་ལ་འགྱུར་བ་བཏང་བའི་གི་མཚམས་དེ་ལ་ཨ་ནི་ཚོགས་གཙོས་ཀྱི་ངོས་ལེན་བྱས་བྱས་དེ་ཡར་བཅུག་ཆོག་པ་བྱས། ད་ལྟའི་ཆ་ལ་ཡང་སྔ་མའི་གི་ཐག་གཅོད་ད་ག་རང་ལ་གནས་ཡོད་མེད་ཞིག་འགྱུར་བ་ཙམ་ཡང་མེད་ཟེར་བྱས་ཞུ་ཡས་ཡིན། དེ་ཡིན་དུས་ལས་རིམ་མུ་མཐུད་བྱས་འགྲོ་གི་ཡིན། ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡང་བཀའ་མོལ་གནང་མཁན་དེ་གོང་གསལ་ད་ལྟ་ཨུ་རྒྱན་སྐྱབས་ལགས་མུ་མཐུད་རོགས་གནང་། ལས་རིམ་ག་རེ་བོད་ནང་གི་ཛ་དྲག་གནས་སྟངས་རེད། བཀུར་འོས་སྤྱི་འཐུས་མཆོག་སྟངས་འཛིན་ག་རེ་བྲིས་མེད་པ་དེ་ཡར་བྱང་བྲིས་གསུངས་དང་། ཨུ་རྒྱན་སྐྱབས་ལགས་མར་ཅིག་ཞུ་རོགས་གནང་། སྟངས་འཛིན་ག་རེ་མ་བྲིས་པ་དེ་གསུང་རོགས་གནང་། ཁྲིམས་སྒྲིག་དགོངས་དོན་བྱས་བྱས་ཁྲིམས་སྒྲིག་ལུང་འདྲེན་གནང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་གནས་བབ་གཅིག་གསུངས་རེད། དེ་རིང་གཅིག་གསུངས་རེད། ཁ་སང་ག་རེ་ཟེར་ན་དེ་འདྲ་འབོད་སྒྲ་རིགས་བཞག་མི་ཆོག་ཟེར་ནས་གཅིག་གསུངས་རེད། ཡིན་ནའང་དེ་འབོད་སྒྲ་རིགས་དེ་ག་རེ་ཟེར་ན་དེ་བཀའ་མོལ་རྒྱུན་དུ་བཀའ་མོལ་གནང་སྐབས་རྒྱུན་དུ་འབོད་སྒྲ་ཚོགས་གཙོ་ལ་བཞག་དགོས་ཟེར་དེ་གསུངས་བཞག་ཡོད་རེད། དེ་རིང་ག་རེ་ཟེར་ན་སྐད་འབོད་མི་ཆོག་ཟེར་ནས་ཚོགས་གཙོ་གི་དེ་ག་ཟེར་དགོས་ན་སྟངས་འཛིན་བྱེད་སྟངས་ཀྱི་རྣམ་པ་སྒོ་ནས་འགྱུར་བ་རྣམ་པ་གཉིས་འགྲོ་ཡ་ཡོད་རེད། དེ་ཡིན་དུས་ཚོགས་གཙོའི་སྟངས་འཛིན་དེ་ད་ལྟ་མ་ཕྱིན་པ་ཡིན་ན་ང་ཚོ་གྲོས་ཚོགས་དེ་ཆེ་མཐོང་དང་ལྡན་པ་དང་ད་ལྟ་འགྲོ་གི་མི་འདུག་ཟེར། ངས་གྲོས་ཚོགས་ཀྱི་ཆེ་མཐོང་ཡོང་བའི་ཆེད་དུ་ཞུ་བ་མ་གཏོགས་གཞན་པ་གང་ཡང་མེད། དེ་ཡིན་ན་ཡང་འདི་ཁྲིམས་དང་སྒྲིག་གཞི་དང་འགལ་འགྲོ་འདུག་ཁྲིམས་སྒྲིག་གསུང་རོགས་གནང་། ག་རེ་འགལ་བའི་ཆ་དེ་བཀའ་གནང་རོགས་གནང་། འགལ་འདུག་ག་ཟེར་ནས་དེ་ཁ་སང་ག་རེ་གསུངས་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་འབོད་སྒྲ་དེ་འདྲ་འབོད་སྒྲ་རིགས་བཞག་མི་ཆོག་ཟེར་དེ་གསུངས་རེད། ན་འདི་ནང་ན་འབོད་སྒྲ་ག་རེ་ཟེར་ན་སྤྱི་འཐུས་རྣམ་པའི་བཀའ་མོལ་གནང་སྐབས་འབོད་སྒྲ་དེ་ཚོགས་གཙོ་ལ་བཞག་དགོས་ཟེར་འབོད་སྒྲ་དེ་ལ་གཅིག་མ་གཏོགས་ཡོད་མ་རེད། དེ་རིང་ག་ཚོད་ཡིན་ག་ཚོད་སྐད་འབོད་བྱེད་མི་ཆོག་ཟེར་ཕར་བསྒྱུར་བཅོས་གཅིག་བཏང་པ་རེད། དེ་འདྲ་ཡིན་ན་ཚོགས་གཙོའི་སྟངས་འཛིན་དེ་ཏག་ཏག་ཡོང་གི་མི་འདུག་ཁྲིམས་དང་སྒྲིག་གཞི་དེ་འགལ་འགྲོ་གི་འདུག་ཟེར། ངས་དེ་ཆེ་མཐོང་ཡིན་གཅིག་དགོས་ཀྱི་འདུག་རྒྱལ་རབས་ལོ་རྒྱུས་བྲིས་མཁན་གྱི་ཚོགས་གཙོ་གཅིག་ཡིན་ན། སྟངས་འཛིན་ཡག་པོ་བྱས་པ་ཡིན་ན་ང་ཚོ་ཏག་ཏག་འགྲོ་གི་རེད། བོད་རྒྱལ་ལོ་ཟེར་ཡ་དེ་བོད་མི་ཚང་མའི་སེམས་ཁོང་ན་ཡོད་པའི་ག་རེ་ཟེར་དགོས་རེད། འདི་འདྲ་བྱས་པ་ཡིན་ན་འདིའི་རྨ་ཁ་དེ་ནམ་ཡང་སོས་མི་ཐུབ་པའི་བག་ཆགས་སྡུག་ཅག་ཞིག་བཞག་གི་རེད། དེ་ཕྱིར་འཐེན་བྱེད་ཡ་ལ་ག་འདྲ་ག་རེ་དཀའ་ལས་འདུག་དེ་ཕྱིར་འཐེན་བྱེད་ཆོག་ན་ཡག་པོ་ཡོད་རེད་མ་གཏོགས་ད་རེས་བྱེད་དགོས་ན་འདི་མཇུག་སྐྱོང་གི་ཡིན། དེ་ག་རེ་དཀའ་ལས་འདུག་དཔལ་ལྡན་ཚོགས་གཙོ་མཆོག་ལ་ངས་ད་ལྟ་ཞིག་གི་དེ་ལྟ་ན་ཡིན། ག་རེ་ཟེར་ན་དེ་དེབ་ཐེར་ནས་ཕྱིར་འཐེན་བྱེད་བཞག་པ་ཡིན་ན་རྙོག་དྲ་གང་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ནས་མེད་ན་ཅིག་འདི་ནང་ལ་ཚོགས་གཙོས་དབང་ཚད་མཁས་པ་ཞིག་བཤད་ཀྱི་ཡོད་རེད། ཚོགས་གཙོས་ག་རེ་ཟེར་དགོས་ནས་སྟངས་འཛིན་བྱེད་པའི་ནང་གི་ཁྲིམས་དང་སྒྲིག་གཞི་གི་རྒྱབ་ལྗོངས་ཡོད་པའི་ཐོག་ནས་སྟངས་འཛིན་བྱེད་པ་ཡིན་ན་ད་ལྟ་ཡོད་རེད་མ་གཏོགས་ཁྲིམས་དང་སྒྲིག་གཞི་རྩ་ནས་མེད་ནས་ཅིག་ཏུ་སོ་སོ་ལངས་ཕྱོགས་ལྟ་གྲུབ་ཅིག་འཛིན་ཡག་གི་ཆེད་དུ་སྟངས་འཛིན་བྱེད་པ་ཡིན་ན་དེ་ད་ལྟ་ཡོང་མ་རེད། ཆེ་མཐོང་ཡོང་མ་རེད། ཁྲིམས་དང་སྒྲིག་གཞི་འགལ་འགྲོ་གི་རེད་ཟེར་ངས་དེ་ཟེར་ཡོད། དེ་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་ཆེ་མཐོང་དང་ལྡན་པའི་རྒྱལ་རབས་ལོ་རྒྱུས་སྟོན་མཁན་གྱི་ཚོགས་གཙོ་ཞིག་ཡིན་པའི་ཆ་ནས་ཨ་ནི་དེ་དེབ་ཐེར་ནང་ནས་ཕྱིར་འཐེན་ཟེར་ཚིག་དེ་ཕྱིར་འཐེན་བྱེད་བཞག་པ་ཡིན་ན་ཨ་ནི་དཀའ་ངལ་གང་ཡང་མི་འདུག་རེད་མ་གཏོགས་འདི་ད་ལྟ་གཞུང་ལས་ཡོང་གི་མི་འདུག་དེ་ང་ཚོ་རྟགས་རྟེན་འབྲེལ་ཡིན་ན་འདྲ་འདུག་ག་རེ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ད་རྒྱལ་རབས་ལོ་རྒྱུས་སྟོན་མཁན་ཚོགས་གཙོ་ཞིག་ཡིན་པའི་ཆ་ནས་ཐོག་དང་པོ་གི་གྲོས་ཚོགས་ནང་ལ་སླེབས་པའི་ཆ་ནས་འོ་འདི་དེ་ཕྱིར་འཐེན་མ་བྱས་པ་ཡིན་ན་རྩ་བ་ནས་འགྲིག་གི་མི་འདུག་འོ་དེ་ཕྱིར་འཐེན་བྱེད་རོགས་གནང་། དེ་ཕྱིར་འཐེན་མ་བྱས་ན་འདི་མུ་མཐུད་དེ་འདི་ག་རེ་ཟེར་དགོས་ནས་ལས་རིམ་ནང་གི་རྒྱུན་སྤེལ་ནས་ང་ཚོ་ག་རེ་བྱེད་དགོས་ན་ཤེས་ཀྱི་ཡིན། ཚོགས་གཙོའི་དེ་རེའི་འོག་ལ་ཡ་འགྱུར་བ་བཏང་ཐུབ་ཀྱི་མ་རེད། རེད་བ། དེ་འདྲ་ཅིག་བྱེད་ཀྱི་ཡིན་སོང་ག་རེ་གནང་ཡ་ཡོད་ན་གནང་། ཚོགས་གཙོས་ཀྱི་ཁྲིམས་སྒྲིག་གི་ཐོག་ནས་ཐག་གཅོད་ཅིག་བྱས་པ་ཡིན། རེད་བ། ཨ་ནི་ཚོགས་གཙོས་འགྲིག་གི་མི་འདུག་ན་ཚོགས་གཙོ་མར་ཕུད་ཡས་ཀྱི་ཆ་ཚང་དེ་ཡོད་རེད། ལམ་ལུགས་ཆ་ཚང་ཡོད་རེད། དང་པོ་ནས་རང་ཕུད་བཞག་ན་ཨ་ནི་ཡག་ཤོས་རེད། ཡག་ག་ཅིག་སླེབས་ཡས་ལ་ཡ། རེད་བ། ཚོགས་གཙོས་ཀྱི་ད་ལྟ་ཐག་གཅོད་བྱས་པ་དེ་ད་ག་རང་ལ་གནས་ཡོད། མ་འོངས་པ་ལ་ང་ཚོས་འབོད་སྒྲ་ཟེར་མཁན་དེ་ཚིག་དེ་སྐད་འབོད་ཟེར་མཁན་ཚིག་དེ་ཨ་ནི་ག་རེ་ལ་གོ་དགོས་ཀྱི་རེད་པས། ག་རེ་ག་རེ་རྒྱབ་ཆོག་གི་རེད། ག་རེ་ག་རེ་རྒྱབ་ཆོག་གི་མ་རེད། དེ་འདྲ་ཅིག་གི་གསལ་ཁ་བྱུང་བའི་སྐབས་དེ་ལ་ཡ་ཚོགས་གཙོ་ལས་ཀས་ཨ་ནི་དེ་ངོས་ལེན་བྱེད་ཡ་ལ་ལས་སླ་པོ་ཡོད་རེད། ད་མ་འོངས་པ་ལ་འདི་ངའི་མངོན་འདོད་ཡིན། འདི་ངའི་སྨོན་ལམ་ཡིན་ཞེས་བྱས་ནས་ཨ་ནི་འདི་བོད་མི་ཚང་མས་ཀྱི་རེ་བ་རེད་ཞེས་བྱས་པས་ན་ཨ་ནི་ང་ཚོ་དེ་གི་སྒྲིག་ལམ་བསྟེན་ཕྱོགས་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་པས། དེའི་ཐོག་ནས་ཚོགས་གཙོས་ཀྱི་མེད་ཞེས་ཚོགས་གཙོ་བོད་རྒྱལ་ལོ་ལ་མ་དགའ་བ་དང་ཚོགས་གཙོ་བོད་རྒྱལ་ལོ་ལབ་པ་ཡིན་ན་ཨ་ནི་དེ་ལ་ཡ་ག་སོགས་རེད་ཅིག་ཚ་གི་ཚ་གི་ཆགས་ཡས་དེ་འདྲ་རྒྱ་ནག་ལ་ཡ་ཨ་ནི་ཅིག་བརྡ་ལན་ཅིག་མ་འདྲ་ཅིག་བཏང་ཡས་ཆེད་དུ། ཁྱེད་རང་ཚོས་ཀྱི་དེ་འདྲས་ཀྱི་ཐུགས་དོགས་ཡོད་པ་ཡིན་ན་ཏན་ཏན་ནོར་བ་རེད། དེ་ཡིན་དུས་ཙང་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཡ་ཨ་ནི་དེ་རིང་ཁྱེད་རང་གི་མངོན་འདོད་དེ་ཚོགས་གཙོས་སྒྲུབ་ཐུབ་མ་སོང་། ད་དུང་མུ་མཐུད་བྱས་ནས་ད་ལྟ་ལས་དོན་ང་ཚོ་སྤྱི་འཐུས་མང་པོ་ཅིག་ལྷག་བསྡད་ཡོད། དེ་གས་བཀའ་མོལ་གནང་ཡས་ཐོག་ལ་ཡ་མུ་མཐུད་ནས་ཕེབས་ཡས་ཡིན།